སྤུན་ཟླ་ཚོ་སྐུ་ཁམས་བཟང་། ད་རྣམ་པ་ཚོ་དེ་རིང་ངས་དེ་སྐད་ཆ་དེ་མཉམ་ཞིག་ཞུས་ན་ཡག་པོ་མེད་འགྲོ་བསམ་བྱུང་། རྣམ་པ་ཚོ་གང་ག་སོ་སོའི་ཤག་རེད། ཁང་པའི་ནང་འཛུལ་ཞུགས་ཡོད་རེད་བ། ན་ཚ་དེ་རྐྱེན་གྱིས། དེ་རིང་སྐད་ཆ་སྙན་པོ་ཞིག་ཞུ་ཡ་ང་རང་འདི་འདུག་འཆར་གཞི་ཡོད། བྱས་ནས་ཏོག་ཙམ་སྐད་ཆ་དེའི་སྔོན་འགྲོ་ཏོག་ཙམ་ཅིག་གང་ལྟར་རྒྱ་ནད་སྡུག་ཅག་འདིའི་སྐོར་ཏོག་ཙམ་ཅིག་འབྲེལ་བ་ཞུ་གི་འདུག་བྱས་ཙང་འདི་ཅིག་ངས་ཞུས་བཞག་རེད་བ། འདི་ག་རེ་ཟེར་ན་རྣམ་པ་ཚོས་ཡང་འདི་བི་ཌི་ཡོ་འདི་ཡང་འདི་ཝུ་ཧན་གྱི་སྤྱན་གཟིགས་ཤ་ཁྲོམ་འདིའི་བི་ཌི་ཡོ་མང་པོ་ཅིག་གཟིགས་ཡོད་རེད། བི་ཌི་ཡོ་དེ་ད་སྐྱོ་བྲོ་ཡ་ཅིག་རེད་ད། སྤྱན་གཟིགས་མང་པོ་ཅིག་ཆུང་ཆུང་དང་ཆེན་པོ་མང་པོ་ལྕགས་དྲ་ཆུང་ཆུང་ནང་བླུགས། གཅིག་སྒང་གཅིག་བཙག་འཐུ་བརྒྱབ། ཨེ་ནི་འོག་ལ་ཁྲག་དང་རྣག་ད་ཚར་ཚོར་མང་པོ་ཅིག་འདུག་ཁྱབ་ཅིག་བསྡད་དུས། ད་དངོས་གནས་ང་རང་ཚོ་གང་ཧོན་འཐོར་ཡ་ཅིག་རེད། ད་བྱས་ནས་ང་རང་ཚོའི་བོད་པ་ཚོའི་སྔན་མ་ནས་ང་ཚོ་ཤ་ཟ་མཁན་ཅིག་རེད། ཤ་ལ་དགའ་པོ་ཞེ་དྲག་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཤ་ཁྲོམ་ང་རང་ཚོའི་ཧང་ད་ཐུན་མོང་མ་ཡིན་པའི་ཤ་ཁྲོམ་དེ་བོད་རང་བཙན་ཡིན་དུས་ག་འདྲས་བྱུང་བ་རེད་པ། བྱས་ཙང་འདིའི་ཐོག་ཏོག་ཙམ་ཞིག་ངས་ཞུས་ན་བསམ་གྱི། འདི་ནས་ངས་ག་ལེར་བོད་སྔན་མ་ང་ཚོ་སྤྱན་གཟིགས་དང་ཁོར་ཡུག་ཐོག་བདག་པོ་རྒྱབ་ཡག་གི་ང་རང་ཚོ་འདི་ཚོ་སྲུང་སྐྱོབ་བྱེད་ཡག་ཁྲིམས་དང་འདི་ཚོ་སྐོར་བཀའ་མོལ་ཏོག་ཙམ་ཞུས་ན་བསམ་བྱུང་། བྱས་དང་པོ་དེ་ཡང་འདི་ང་རང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་ཤ་ཁྲོམ་འདི་སྐོར་ཞེ་དྲག་ཞེ་དྲག་ད་ང་ཞུ་ཐུབ་ཡ་ཡོད་མ་རེད། ང་དེ་དུས་སྤུ་གུ་ལོ་11་12་ཅིག་རེད། བྱས་ནས་ང་ད་དེ་ཉམས་ཞིབ་བྱེད་དུས་ང་ཚོའི་དབྱིན་ཇིའི་དེ་དུས་འབྲས་སྤྱི་བློན་ཆེན་སར་ཅཱལ་སི་བེལ། བེལ་བློན་ཆེན་ཟེར་གྱི་རེད་པ། ཁོ་རང་གིས་བོད་ལ་ཕེབས་དུས་ལྷ་སར་ཕེབས་དུས་ཁྲོམ་འདི་གཟིགས་ཤག་འདིའི་སྐོར་ལ་ཁྲོམ་འདིའི་སྐོར་ལ་ཁོ་རང་གི་ཕྱག་དེབ་དེ་ཚོའི་ནང་ལ་བསྟོད་པ་ཞེ་དྲག་འདུག་ཡ། ཁྲོམ་གཙང་མ་ཡག་པོ་ཞིག་འདུག་སྤུས་དག་པོ། ཨེ་ནི་well regulated ཟེར་དབྱིན་ཇིའི་ནང་ད་ཁྲིམས་ལུགས་དང་ལྡན་པ་ཟེར་ནས་བསྒྱུར་ན་འགྲིག་གི་ཡོད་པ་འདྲ། ཤ་འདི་སྐུ་ཕྲེང་13་གིས་བོད་རང་བཙན་ང་རང་ཚོ་ཚུར་ཕེབས་ཚར་རང་བཙན་རྒྱལ་ཁབ་ཅིག་ཆགས་ཚར་བའི་རྗེས་དེ་ལྷ་སར་བཙུགས་གནང་ཡོད་རེད། ཁང་པ་དེ་མི་ཧྲ་ཏག་ཏག་གསར་པ་ཞིག་བརྒྱབ། ཁ་རག་བཏང་། དེའི་ནང་ལ་ཨེ་ནི་ཤ་བཙོང་མཁན་དེ་ཚོ་གང་གར་སོ་སོ་སོའི་ཤིང་རྒྱ་ཅོག་ཆེན་པོ་དེ་འདྲའི་གང་ག་ཐོབ་ཐང་རེ་བཟོས། ཨེ་འདི་གླ་ཆ་རེ་ཕུལ་གྱི་ཡོད་འདྲ། ཕལ་ཆེར་འདི་རེ་ཡིན་འདྲ། ལྷ་ས་ཉེ་ཚང་ལ་ཕུལ་གྱི་ཡོད་འདྲ། ཨེ་འདི་ནས་ལྷ་ས་ཉེ་ཚང་ལ་འགན་རེ་ཞིག་ག་རེ་འདུག་ཟེར་ན། ཉེ་ཚང་གི་ཇོ་ལགས་ད་དེ་བོད་པའི་མུ་ནི་སི་པལ་ལྷ་སའི་མུ་ནི་སི་པལ་ཨོ་ཕི་སི་དེ་རེད། དེ་ནས་ཇོ་ལགས་དེ་ཚོ་ལ་འགན་ག་རེ་འདུག་ཟེར་ན། ཞོགས་ཀས་སྔ་པོ་ཕྱིན་བྱས་ཤ་སྟོན་མཁན་དེ་ཚོ་གང་ག་སྔོན་ལ་ཤ་དེ་ཚོ་གང་ག་མར་བཀྲམ་བྱས། ཨེ་ནས་ཁོ་ཚོས་ཡག་པོ་གཟིགས་བྱས་དེ་ལ་རྙིང་པ་རེད་མ་རེད། དེ་ཚོ་ལ་ན་ཚ་འདུག་མི་འདུག་དེ་ཚོ་གཟིགས་བྱས་མཐའ་མ་དེ་འགྲིག་ན་ཨེ་ནས་དམ་ཕྲུག་གྱོན་གྱི་འདུག་ང་ཤིང་གི་དམ་ཕྲུག་དེ་འདྲས་དེ་སྣག་ཚ་ནག་པོ་རེ་བྱས་པ་ཅིག་གྲུ་བཞི་ང་ཚོ་པར་ཤིང་འདྲ་བོ་ཅིག་འདུག་ང་དེ་འདྲས་བསྐྱོན་བྱས་གཞི་ནས་ཁོ་ཚོ་ཤ་དེ་ཚོ་ཡར་བཀན་བྱས་རྒྱག་རྒྱུ་གང་མི་མང་བཙོང་ཡག་ཁོ་རང་ཚོ་ཐོབ་ཐང་འདུག་ང་དེ་ཁྲིམས་དེ་མ་ལོངས་ན་ཁོ་ཚོ་ཉེས་པ་ཕོག་གི་ཡོད་འདྲ། བྱས་ཙང་འདི་ང་འདི་ཞུ་གོ་གང་འདི་བོད་གཞུང་གི་ལས་བྱེད་པ་ལས་སྣ་ཅིག་དེ་དུས་སྐབས་ཕྱག་ལས་གནང་མཁན་ཅིག་ང་གསུངས་བྱུང་། བྱས་ཙང་འདི་བསམ་བློ་གང་ཅིའི་ཐད་ནས་བཏང་མིན་ནས་དེ་དུས་ནས་ཀྱང་བོད་གཞུང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་བཞེས་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ན་ཚ་མ་ཡོང་ཡ་རིམས་ནད་འདི་འདྲ་མ་ཁྱབ་ཡ། ད་ང་རང་ཚོའི་དེ་དུས་ང་ཚོ་ཕྱི་རྒྱལ་གྱི་རིག་གནས་དང་ཚན་རིག་ཐོག་ང་རང་ཚོ་ཞེ་པོ་འདི་གནས་ཚད་ལོངས་ཅིག་མེད་ནས་ང་རང་ཚོའི་ཐུན་མོང་མ་ཡིན་པ་ག་རེ་རིག་གནས་ང་རང་ཐུན་མོང་མ་ཡིན་པའི་ཚན་རིག་ག་རེ་ཡོད་པ་དེ་བེད་སྤྱོད་བཏང་བྱས་མི་མང་གི་ག་ཚོད་རེད། ལ་ང་ཚོས་སྲུང་སྐྱོབ་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཅི་གཅིག་པོ་མ་རེད། ང་ཚོ་མི་མང་གཅིག་པོ་མ་རེད། ད་ང་རང་ཚོའི་རྒྱལ་ཁབ་ཁོ་རེ་འདིའི་ནང་ནས་ད་ང་རང་ཚོ་སྟོན་ཐོག་ད་དེ་ཚོ་ཡག་པོ་ཡོང་ཡ་ཁོར་ཡུག་དེ་ཚོ་གང་ག་བདག་པོ་རྒྱབ་ཡ་ལ་ལོ་ལྟར་རེ་ཅི་ད་འདི་རྟག་པར་ད་ལོ་རེ་ལ་སྨོན་ལམ་གྱི་རྗེས་ལ་ཨེ་ནི་ད་བོད་གཞུང་གི་ད་རྫོང་གཞིས་གང་ག་ལ་ཁྱབ་བསྒྲགས་ག་རེ་གནང་གི་ཡོད་རེད་ཟེར་ན། རི་ལུང་རྩ་ཚིག་ཟེར་རྩ་ཚིག་ཆེན་པོ་ཅིག་ད་འདི་རྦད་ཞེ་པོ་བཤུས་ཀྱི་ཡོད་རེད། ཀོ་པི་མང་པོ་འདི་དུས་ཡང་ཕོ་ཊོ་ཀོ་པི་རྒྱག་ཡ་མེད་ཙང་ཏན་ཏན་ལས་ཀ་འདི་གནད་འགག་ཆེན་པོ་ཡིན་ཙང་ཁོང་ཚོས་རྦད་དྲུང་ཡིག་དེ་ཚོ་གང་གས་མར་བཤུས་བྱས་འདི་བོད་ག་ས་ག་ལ་བཀྲམ་གྱི་ཡོད་རེད། བཀྲམ་དུས་རི་ལུང་རྩ་ཚིག་འདི་རྫོང་འདི་ཚོ་ཁ་ཤས་ཕྱི་ལོགས་དམིགས་བསལ་ཁོ་ལ་སྒྲོམ་བཟོས་བྱས་ཙང་ཤོག་སྒྲོམ་བཟོ་འདྲ་བཟོས། ཨེ་ངས་མི་མང་མར་ཀློག་ཨེ་འདི་ཕ་གི་ཡར་བཀྲམ་དུས་ཨེ་མི་མང་ཚོས་འདི་ཀློག་ཚར་བའི་རྗེས་ལ་ཨེ་ནི་རྩ་ཚིག་དེ་བཅག་བྱས་འདི་རྒྱལ་བ་རིན་པོ་ཆེ་གི་དམ་ཕྲུག་ཡོད་ཙང་འདི་མེད་ནས་རྒྱལ་ཚབ་སུ་ཡིན་ནས་ཁོའི་དམ་ཕྲུག་ཡོད་ཙང་གང་གི་བཅག་བྱས་མགོ་གཏུག་བྱས་བྱས་བྱིན་རླབས་རུ་ཅིག་ལེན་བྱས་དེ་འདྲའི་རུ་བྱིན་པ་དང་བྱས་ནས་རྩ་ཚིག་འདིའི་ནང་ལ་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཐོག་ལ་གཞུང་བཀའ་རྒྱ་ཡང་ཕེབས་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་ཞུ་མ་དགོས་བྱས་ང་ཚོའི་དོན་དག་དེ་ག་རེ་འདུག་ཟེར་ན། འདིའི་ནང་ལ་ཧ་ད་རི་ལུང་རྩ་ཚིག་འདིའི་ནང་ལ་ གཅན་གཟན་བོད་ཀྱི་གཅན་གཟན་wild animals དེ་ཚོ་གང་ག་ལ་སྲུང་སྐྱོབ་བྱེད་དགོས་ཡ་བདག་པོ་རྒྱབ་དགོས་ཡ། ཨ་ནི་ཆུའི་ནང་ཡོད་མཁན་ཉ་དང་ཀྲམ་ཟེར་ད་འདུག་དེ་ཚོ་གང་ག་ལ་བདག་པོ་རྒྱབ་དགོས་ཡ། གནམ་ལ་ཨ་ནི་བྱ་དེ་ཚོ་གང་ག་ལ་ང་རང་ཚོ་སྲུང་སྐྱོབ་བྱེད་དགོས་ཡ་འདི་གནད་འགག་དེ་ཚོ་གང་ག་གསལ་པོ་བྱས་འདི་ན་རྩ་ཚིག་འདི་ན་ཡོད་རེད། དེ་མཚམས་མཚམས་ཡང་ག་ཚོད་རེད་ང་རང་ཚོས་དེ་ད་ག་སྙིང་རྗེ་གཅིག་པོ་བྱས་བྱས་དོན་དངོས་ཡོད་གནས་ཚུལ་མ་བསྡད་པ་འདི་རྩ་བ་རང་རེད་མི་འདུག་གཞུང་གི་དཔེ་བཞག་ན་དགུན་ཁ་ཁ་ཤས་རྦད་གངས་ལྗིད་པོ་རེ་བྱས་པ་ཡིན་ན་ལོ་གཅིག་ལ་འདིའི་རྗེས་མ་དེ་ལོ་ལ་ད་དེ་ད་འབྲོག་པ་ཞིག་ད་འབྲོག་ས་དུ་བ་ལ་ད་སེམས་ཅན་མང་པོ་ཤི་བྱས་ཡོད་ན་ཕ་གིའི་ཕ་ར་དང་སྤྱང་བསད་ཆོག་ཡག་གི་དེ་ནང་ལ་བཀའ་འཁྲོལ་འདུག་ཨ། བྱས་ཙང་དེ་ག་ཟེར་ཕར་སྤྱང་གི་སེམས་ཅན་དེ་ཚོ་ལ་གནོད་སྐྱེལ་གི་རེད་བ། བྱས་ཙང་དེ་འདྲའི་གང་དམིགས་བསལ་སྐབས་ལ་རེད་བ། མི་མང་ལ་འཚོ་བ་ཐོག་ལ་བརྡབ་གསིག་ཐེབས་ཡོད་དུས་དེ་འདྲའི་བཀའ་རྒྱ་འདུག་བྱས་ཙང་དེ་ཚོ་དེ་ད་ག་ཟེར་ང་ཚོ་སྙིང་རྗེ་ཡིན་ང་ཚོ་ནང་པ་ཡིན་བྱས་ནས་ད་ག་ཟེར་བསམ་བློ་མ་བཏང་བྱས་པ་ཅིག་མ་རེད། ཁོ་དངོས་ཡོད་གནས་ཚུལ་ལྟ་གི་ལྟ་གི་བྱས་བྱས་གཞུང་གི་རྩ་ཚིག་དེ་ཚོ་གང་རི་ཀླུང་རྩ་ཚིག་ཅིག་སྐད་གྲགས་ཆེན་པོ་འདུག་ལོ་ལྟར་རེ་བཞིན་བཀྲམ་གནང་གི་ཡོད་རེད། ང་ལ་དེ་ང་རང་ཚོའི་བོད་པའི་ད་དངོས་གནས་མཁས་དབང་ཡོད་ནའི་མེད་ནའི་བཀྲ་ཤིས་ཚེ་རིང་ལགས་ཨ་མྱེས་རྨ་ཆེན་གྱི་གཙོ་འཛིན་ཁོ་རང་གིས་བཀའ་གནང་སོང་། དེ་རྒྱལ་བ་ལྔ་པའི་སྐབས་ནས་ཕྱི་ལོ་1642་དུ་བ་ནས་ཨ་ནི་བོད་རྩ་ཚིག་དེ་མཐོང་ཡག་འདུག་འདིའི་སྔོན་ལ་རིན་སྤུངས་རྒྱལ་པོ་དང་གཙང་པ་སྡེ་པ་གཙང་པའི་སྐབས་ལ་དེ་ཚོའི་གནས་རྩ་ཚིག་དེ་འདྲ་ཡོད་པའི་ལོ་རྒྱུས་འདུག་ཅེས་ཁོ་རང་ང་འདུག་བཀའ་གནང་སོང་། ཁོ་རང་ང་ལ་རྩ་ཚིག་དེ་འདྲ་ཞིག་ཀོ་པི་བྱས་བསྟན་གནང་སོང་། ང་པར་རྒྱབ་བཅུག་གནང་བྱུང་། དེ་ཚོ་ཞེ་དྲག་རྩ་ཆེན་པོ་རེད། བྱས་ཙང་ད་འདིའི་ནང་ད་ཅི་ངས་ཁ་ཤོད་སོང་ན་དེ་ད་ང་ཚོའི་གཅན་གཟན་གཅིག་པོ་མ་རེད། འདི་ན་ཆུའི་ནང་ཡོད་མཁན་ཉ་དང་ཀྲམ་དང་དེ་ཚོའི་ལོ་རྒྱུས་ཅིག་ཞུས་སོང་། བྱས་ཙང་འདིའི་ཐོག་ངས་དམིགས་བསལ་བོད་ནང་ཉ་གི་སྐོར་ཅིག་ཞུས་ན་ཡག་མེད་འགྲོ་བསམ། གང་ཡིན་ཟེར་ན་ང་ཚོ་བོད་པ་མང་པོ་ཅིག་གིས་ད་ང་རང་ཚོའི་ནམ་རྒྱུན་ནས་ཅིག་ག་ཚོད་རེད་ཕྱི་རྒྱལ་མི་ཚོ་ལ་ལབ་ཡར་ཨོ་བོད་པ་ཟེར་མཁན་དེ་ང་ཚོ་ཉ་ཟ་གི་ཡོད་མ་རེད་ཟེར་ཕྱིར་པ། བྱས་ནས་འདི་ངས་བསམ་ན་ནོར་འཁྲུལ་ཏོག་ཙམ་མེད་འགྲོ་བསམ་གི། ད་དཔེ་བཞག་ན་བོད་པའི་ནང་ལ་ས་ཆ་ཁ་ཤས་དབུས་གཙང་ནང་ལ་ས་ཆ་ས་ཞིང་ཡག་པོ་མེད་པ་དོག་པོ་ཡོད་དེ་ཚོའི་ནང་མི་སེར་ཚོ་ལ་དམིགས་བསལ་གཞུང་གི་བཀའ་འཁྲོལ་གཏོང་བ་ཉ་ཟིན་ཆོག་ཡ་དང་ཟ་ཆོག་ཡ། བྱས་ཙང་འདིའི་ནང་ནས་ས་ཆ་གཅིག་འདི་རེད། འཇོན་ཟེར་མཁན་དེ་ང་རེ་ཧ་གོ། དེ་སྐྱིད་ཆུ་ནས་མར་ཆུ་ཤུར་ངོས་ཕྱོགས་མར་འགྲོ་དུས་ཆུ་ཤུར་མ་སླེབས་ཚེ་དེ་འཇོན་ཟེར་མཁན་ཞིག་འདུག་དེའི་ནང་འཇོན་པ་ཚོ་ཁོ་རང་ཚོ་ལྟོ་གོས་འཚོལ་ཡ་ལ་འདི་རེད་འདུག་ཉ་ཟིན། ཉ་ཟས་པས་མ་ཚད་ཁོ་ཚོས་ཉ་བཙོང་ཆོག་གི་འདུག་བཙོང་བས་མ་ཆོག་པས་མ་ཚད་ལྷ་སར་བཙོང་ག་ཡོང་གི་འདུག་ཁོ་ཚོས། ཁོ་ཚོ་སི་ར་དེ་ཚོ་ནང་ཉ་དེ་ཚོ་འཁྱེར། ཨ་ནི་ལྷ་སའི་ནང་བཙོང་ག་འགྲོ་དུས་ཁོ་ཚོས་སྐད་རྒྱབ་ཡ་དེ། གནའ་སྔ་སྔ་མོའི་མི་མཁས་པོའི་མཁས་པོ་རེད་པ། ཁོ་རའི་སྐབས། བྱས་ཙང་ཁོ་ཚོས་སྐད་གང་བྱུང་མང་བྱུང་མ་རྒྱབ་བྱས་ཆུ་ལ་བུ་སེ་ཆུ་ལ་བུ་སེ་ཟེར་སྐད་རྒྱབ་ཀྱི་ཡོད་པ་འདྲ། དེ་རེད། བྱས་ཉ་བཙོང་གི་ཡོད་པ་འདྲ། མི་ཚོས་ཉ་ཉོ་མཁན་ཡོད་རེད། ལྷ་སའི་ནང་དུ་བ་ལས་མང་པོ་ཅིག་གིས་ཉ་རྗེན་ཟེར་མཁན་དེ་པགས་མཉམ་དུ་ཨ་ནི་ཉ་བཙབ་བྱས་དེ་ལ་སི་པན་སྒོག་པ་དང་དེ་ཚོ་རྒྱབ་བྱས་ཨ་ནི་པགས་འདྲེས་བྱས་ནས་ཟ་མཁན་ཡོད་རེད་བོད་ནང་། བྱས་ཙང་འདི་རྣམ་པ་ཚོ་མཁྱེན་པ་ན་ང་འདི་འཇོན་གྱི་ལོ་རྒྱུས་འདི་ང་ལ་འདི་སྔས་མ་ཕྱི་ལོ་1990་ཐམ་པ་དོ་བ་རུ་ཅིག་རེད། ངས་གསལ་པོ་དྲན་གྱི་མི་འདུག་རྡ་རམ་ས་ལ་ལ་སྟག་བྲག་རིན་པོ་ཆེ་ཕེབས་སོང་། ང་བོད་ནས་སྐུ་མདུན་མཇལ་ག་དེ་དུས་ཨ་ནི་རིན་པོ་ཆེ་མཇལ་བྱུང་། རིན་པོ་ཆེ་མཉམ་དུ་ང་ཞལ་ལག་ཅིག་ཞུས། ཨ་ནི་དགོང་དག་ཕྱི་པོ་དུ་བཀའ་མོལ་གནང་ཅིག་ཞུས་སོང་། ཨ་ནི་དེ་དུས་རིན་པོ་ཆེ་གི་ལོ་རྒྱུས་མང་པོ་ཞིག་ང་གསུངས། རིན་པོ་ཆེ་ད་བོད་ནང་སྔས་མ་ལས་པ་རེད་པ། བླ་མ་དང་སྤྲུལ་པའི་སྐུ་ཆུང་ཆུང་འདི་མང་པོ་ཞིག་མཉམ་དུ། ཁོང་ཚོའི་གྲས་སྤྲུལ་པའི་སྐུ་མང་པོ་ཅིག་ལ་རྒྱ་མིས་ཀྱག་ཀྱག་བྱས་པའི་བཟོ་ཞིག་གིས་ཁོང་ཚོ་ལ་ད་ངལ་རྩོལ་བཟོ་འདྲ་མ་བསྐུལ་བྱས་དམིགས་བསལ་ད་ལས་ཀ་ཤན་པ་དང་ཉ་པའི་ལས་ཀ་བསྐུལ་འདུག་ག་ཁོང་ཚོ་ལ། བྱས་ཙང་རིན་པོ་ཆེ་ཁོང་ཚོ་དེ་མར་འཇོན་ངོས་ཕྱོགས་བཏང་ཤག་ཉ་ཟིན་ག་བྱས་ཙང་འཇོན་པ་དེ་ཚོ་རིན་པོ་ཆེ་ཐུག་གནང་དུས་ཁོང་ཚོ་མཉམ་པོ་བཀའ་མོལ་གནང་དུས་རིན་པོ་ཆེ་གི་དོ་སྣང་ག་རེ་བྱུང་འདུག་ཟེར་ན། ཁོང་ཚོའི་གྲས་ཀྱི་བྲག་ཅིག་ཡོད་རེད། ཉ་ཟིན་ཡག་བྲག་ཁོང་ཚོ་སྐོར་བ་བཏང་གཙང་པོའི་དཀྱིལ་དུ་བ་ལ་ཁོང་ཚོ་བྲག་གཡུག་གི་ཡོད་པས། བྲག་འདི་གཡག་གི་རྩིད་པ་གིས་བཟོས་པ་འདི་རེད་ཤག་ཨ་ནི་འདི་རིན་པོ་ཆེ་དོ་སྣང་བྱུང་། གནའ་སྔ་མོ་གི་ད་ག་རང་ཁོང་ཚོ་བེད་སྤྱོད་གཏོང་གི་འདུག་གསུང་གི། རིན་པོ་ཆེ་ཁོ་རང་ཚོ་རྒྱ་མིའི་ནའི་ལོན་གྱི་བྲག་དེ་འདྲ་བེད་སྤྱོད་གཏོང་གི་ཡོད་གསུང་གི། བྱས་ཙང་ཁོང་ཚོ་གསུངས་མི་ས་ཉ་པ་དེ་ཚོ་ལ་ཁྱེད་རང་ཚོ་རྒྱ་མིའི་བྲག་དེ་ག་ཅན་བེད་སྤྱོད་གཏོང་མེད་རེད། གང་ཡིན་ཟེར་ན། རྒྱ་མིའི་བྲག་དེ་ཨ་ནི་ནའི་ལོན་རྙིང་པའི་སྒང་ལ་ཞིབ་པོ་འདུག་ང་ཞིབ་ཚགས་པོ་ཡིན་དུས་ཉ་མང་ང་ཟིན་ཐུབ་རེད་ཟེར་ཁོང་ཚོ་གསུངས་ཤག་ཁོང་ཚོ་ཨོ་ཙི་དེ་དཔེ་སྲིད་དང་འདི་འགྲིག་གི་མ་རེད། སྔས་མ་ནས་ང་ཚོ་ལ་བོད་ བོད་གཞུང་སྤྱི་ཚོགས་རྙིང་པའི་སྐབས་ལ་ཨ་ནི་རྫོང་ནས་མར་བཀའ་རྒྱ་ཕེབས་ཀྱི་ཡོད་རེད། ལོ་ལྟར་རེ་བཞིན་རྫོང་ཕེབས་རྗེས་ངས་དང་པོ་དེ་བྲག་དེ་ཚོ་གང་ག་ཁོ་རང་ཚོའི་བྲག་དེ་ཚོ་གང་ག་ལ་དེ་ཨིན་སི་པེག་གནང་གི་ཡོད་རེད། དེ་གཟིགས་རྟོག་གནང་གི་ཡོད་ད། འདི་ལ་བྲག་དེ་ཚོའི་ཨི་ཁུང་དེ་ཚོ་མཛུ་གུ་ག་ཚོད་ནས་བརྒྱུད་ཐུབ་དགོས་ཀྱི་ཡོད་རེད། ཨི་ཁུང་ཆེན་པོ་ཅིག་དགོས་ཀྱི་ཡོད་ད། བྱས་ཙང་འདི་ཆུ་འཁོར་རྫོང་ནས་ད་བཀའ་སློབ་ནང་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། འདི་གནད་འགག་ཆེན་པོ་ཞེ་དྲག་རེད། འདི་ཧ་ད་སེམས་ཅན་ཆུང་ཆུང་འདི་བསད་དེ་འདྲ་བྱས་ན་རྩ་བ་རང་ནས་འགྲིག་གི་མ་རེད། འདི་སྡིག་པ་ཡིན་པས་མ་ཚད་ཁྱེད་རང་ཚོའི་འཚོ་བ་ལ་གནོད་སྐྱེལ་གི་རེད། ཅེས་ཧ་ད་ཉ་ཆུང་ཆུང་མང་པོ་བསད་མིན་ན་རྗེས་མ་ཆེན་པོ་ཆགས་ཡག་གི་དུས་ཚོད་མེད་དུས་ཁྱེད་རང་ཚོ་རྗེས་མ་ལྟོ་གོས་འཚོལ་ཡག་རེད། འཚོ་བ་དེ་ལ་གནོད་སྐྱེལ་གི་རེད། ཅེས་རྫོང་ནས་འདུག་སེ་བཀའ་གནང་གི་འདུག་བྱས་ཙང་ང་ཚོ་འགྱུར་བ་གཏང་གི་མེད་ཟེར་ཏེ། ཁོ་ཚོ་བེད་རྒྱ་མི་སླེབས་ཚར་ནས་ད་ཁོ་ཚོ་རིག་གནས་གསར་བརྗེ་ཞིག་དང་སྐབས་ལས་ད་ག་རང་སྔས་མའི་འགྲོ་སྟངས་ཁོ་རང་ཁོ་ཚོ་དེ་གཞུང་གི་བཀའ་སློབ་དེ་དེ་དུས་དེ་ག་ཞིག་ག་ཚོད་རེད། དངོས་གནས་དགོངས་པ་བཞེས་པ་ཅིག་ཁྲིམས་སུ་ཡོད་ཙང་ཁོ་ཚོའི་ཁྲིམས་དེ་དེ་དུས་བརྩི་གི་ཡོད་རེད། རྒྱ་མི་སླེབས་ཚར་ནས། བྱས་ཙང་གནས་ཚུལ་དེ་ཚོའི་གྲས་དེ་བོད་ལ་ང་ཚོ་སྤྱི་ཚོགས་རྙིང་པའི་སྐབས་ལ་ཡིན་ནའི་ད་སྤྱི་ཚོགས་རྙིང་པ་ཟེར་ཚིག་དེ་ཡག་པོ་མི་འདུག་བོད་རང་བཙན་ཡིན་པའི་སྐབས་ལ་དངོས་གནས་བསམ་བློ་རེ་ཅིག་ག་ཐུབ་ཐུབ་ཅིག་སོ་སོའི་ག་ཚོད་རེད་གནས་ཚད་དཔག་གི་བསམ་བློ་བཏང་བྱས། ཕྱག་ལས་གནང་གི་ཡོད་རེད་གཞུང་ཐོག་ནས། ད་འདི་100%གང་ག་སྤུས་དག་པོ་རེད་ཟེར་གི་མེད་ད། སྐྱོན་མང་པོ་ཡོད་རེད་གཞུང་རེད་བ། བྱས་ན་འདི་གནས་ཚུལ་དེ་ཚོའི་ཐོག་ལ་ཏན་ཏན་དངོས་གནས་དགོངས་པ་བཞེས་པ་འདི་ངས་བསམ་ན་ཧ་ལས་ཡག་པོ་ཅིག་རེད་བསམ་གི། བྱས་ཙང་ད་འདི་གང་ངས་ཧ་ད་འདི་ཅིག་ཞུས་ན་བསམ་བྱུང་། ད་ཉ་གི་སྐད་ཆ་བྱུང་ཚར། འདི་ནི་གནད་འགག་ཆེ་ཤོས་འདི་བྱ་རེད་བ། བྱིའུ་གི། གང་ཡིན་ཟེར་ན་བོད་ལ་བྱ་ཞེ་པོ་འབྱུང་གི་ཡོད་རེད་རྒྱ་གར་ནས། དབྱར་ཁ། ད་སྟོན་ཁ་རུ་བྱས་དབྱར་ཁ་མ་ཟིན་ཙང་ཨེ་ནི་ཁོང་ཚོ་རྒྱ་གར་ནས་ཡར་མོན་རྟ་དབང་བརྒྱུད་ནས་ཡོང་གི་ཡོད་རེད། ད་ལྡི་ལི་བརྒྱུད་ནས་དུ་བ་ནས་བྱ་ཞེ་པོ་ཅིག་ཡར་ཕེབས་ཡོང་གི་ཡོད་རེད། བལ་ཡུལ་བརྒྱུད་ནས་ཡོང་གི་ཡོད་རེད། བྱས་ཙང་དེ་ཚོའི་གྲས་གང་ག་བྱ་མང་པོ་ཞིག་སྟོང་ཕྲག་སྟོང་ཕྲག་མང་པོ་བོད་ནང་ཡོང་དུས་དེའི་ནང་ནས་ཁྲུང་ཁྲུང་ཡོད་རེད། ངང་པ་ཡོད་རེད། ཨེ་ནི་ང་ཚོ་ཁུ་བྱུག་ཟེར་ད་བྱ་གི་རྒྱལ་པོ་དེ་རེད་བ། ཨིན་ཇིའི་ནང་ཀུ་ཀུ་ཟེར་ཏེ། བྱས་ཙང་འདི་ཚོ་ཡར་ཡོང་དུས་བོད་པས་འདི་ལ་ཞེ་པོ་ཅིག་ག་རེ་བརྩི་གི་ཡོད་རེད་ཟེར་ན། བྱ་འདི་ཡག་པོ་ཅིག་འདྲ་ཅིག་འདི་ལས་ཐོག་ནས་ཡར་ཡོང་ཅིག་བྱེད་དུས་ལུང་པ་འདི་ལ་ཅིག་ག་ཚོད་སྟོན་ཐོག་དང་འདི་ཚོ་གང་ག་ཡག་པོ་ཡོང་ཡག་གི་རྟེན་འབྲེལ་བཟོ་ཅིག་བརྩི་གི་ཡོད་རེད། དེ་གནད་འགག་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། དེའི་ནང་ནས་ད་ཧ་ད་བྱ་ཡོང་ས་ཁུ་བྱུག་དང་པོ་ཡོང་ས་ས་ཆ་དེ་དེ་ཧ་ད་རེད། ཡར་ཀླུང་ལ་བྱ་ས་ལྷ་ཁང་ཟེར་ཞིག་ཡོད་རེད། ལྷ་ཁང་རྙིང་པ་ཞིག་ལ་རེད། བྱས་ཙང་འདི་ལ་བོད་གཞུང་གི་ལོ་ལྟར་རེ་ཆགས་ན་ལྷ་ས་ནས་ཨ་ད་དེ་གཞུང་ཞབས་གཉིས་མར་ཕེབས་ཡོད་རེད། རྫོང་ལ་ཕེབས་མི་སྒེར་ཁོ་ཚོ་རྟེན་འབྲེལ་བྱེད་ཡ་ལ་བས་གྲ་སྒྲིག་གནང་བྱས་ཨ་ད་དེ་ཚོ་ཕྱིང་པ་དེ་འདྲ་ཆེན་པོ་དེ་འདྲ་མར་བཏིང་། འདིའི་སྒང་དེ་འབྲུ་དང་ཨེ་ནི་ཨ་ད་ཅིག་ནས་ཨེ་ནི་འབྲས་འདྲ་མི་འདྲ་བཀྲམ་ན་ཤིང་ཏོག་སྐམ་པོ་དེ་འདྲ་བཀྲམ། ཁ་ཟས་དམིགས་བསལ་སྤྲད་ཀྱི་ཡོད་འདྲ། ཨེ་ནི་དེའི་མཉམ་དུ་ཁུ་བྱུག་མཆོད་མེ་ཟེར་མཁན་གཉིས་དམིགས་བསལ་ཅིག་ཁོ་ཚོས་ཕུལ། དེ་ནས་དེའི་ཧ་ད་རྩེད་ཐང་རྫོང་ཞིག་དང་ཡར་ཕེབས། དེ་མཉམ་དུ་ལུང་པའི་མི་དང་ཨེ་ནི་ཧ་ད་བྱ་ས་ལྷ་ཁང་གི་དཀོན་གཉེར་དང་ཕ་གི་ནང་བཞུགས་མཁན་དེ་ཚོ་གང་ག་མཉམ་དུ་རུབ་བྱས། ཨེ་འདི་དུས་གཞུང་ནས་མར་བཀའ་རྒྱ་དེ་གནང་གི་ཡོད་འདྲ། ཨེ་ནི་གནད་འགག་ཆེ་ཤོས་དེ་ག་ཟེར་ན། བྱ་ཚོ་ཡར་ཡོང་དུས་ང་ཚོས་ཕེབས་བསུ་ཡག་པོ་ཞུ་དགོས་ཡ་དེ་ག་ཟེར་ན། བྱ་གི་ཧ་ད་སངས་རྒྱས་བསྟན་པའི་ཧ་ད་ང་རང་ཚོའི་འགྲོ་སྟངས་ཁྲིམས་སུ་དེ་ལོ་དེ་བྱ་ཚོས་ཡག་པོ་ཅིག་ཁྱི་གང་ཡག་པོ་ཅིག་བྱུང་བ་ཡིན་ན་ང་ཚོ་ལུང་པ་དེ་ལས་སྟོན་ཐོག་ཡག་པོ་ཡོང་ཡ་ཆུ་ཞིག་དང་ཡག་པོ་ཡོང་ཡ་གི་དེ་བེད་ཡོད་རེད་ད་ཁོ་རང་། འདིའི་ནང་ནས་ད་བྱ་ནང་ནས་ཁྲིམས་རུ་ནེམ་མཁན་དེ་ཡོད་ནས་མེད་ནས་བྱ་གི་རྒྱལ་པོ་ཁུ་བྱུག་དེ་ནེམ་གི་ཡོད་ཙང་ཁུ་བྱུག་དེ་གནད་འགག་ཆེ་ཤོས་བརྩིས་བྱས་ཁུ་བྱུག་ལ་ང་ཚོ་ཕེབས་བསུ་ཞུ་དགོས་པ་དེ་གནད་འགག་ཆེན་པོ་རེད་ཟེར་བྱས་བྱས་ད་ཅིག་འདིའི་ནང་ལ་ཧ་ད་མཛད་སྒོ་རེ་ཚུགས་ཞེ་དྲག་གནང་ཡག་འདུག་བྱས་ཙང་བྱ་དེ་ཡོང་དུས་དེ་ནས་དེའི་གཞུག་གུ་ཧ་ད་འདི་རེད། ཧ་ད་འདི་ཟླ་བ་3པའི་ཚེས་པ་15ལ་ཁོང་ཚོས་ད་ལྟ་བྱ་ས་ལྷ་ཁང་ལ་ཁོང་ཚོས་འདི་རྟེན་འབྲེལ་གནང་གི་ཡོད་རེད། འདིའི་གཞུག་གུ་ཧ་ད་འདི་རེད། ཧ་ད་རྭ་སྒྲེང་ཟླ་བ་གཅིག་རྗེས་ལ་རྭ་སྒྲེང་ལ་ཁུ་བྱུག་མཆོད་པ་ཟེར་ནས་ཡང་ཕུལ་གྱི་འདུག་ཕ་གི་འཆམ་བཅས་རྒྱབ་ཀྱི་ཡོད་རེད། རྭ་སྒྲེང་དགོན་པ་དེ་འདི་ལམ་ཁ་ཏག་ཏག་འཁེལ་ཡོད་རེད། བྱང་ལ་ཨ་ད་རྩེད་ཐང་ནས་ཡར་འདུག་སེ་བྱས་བྱས་ཡར་ཀླུང་ནས་ཡར་རྭ་སྒྲེང་བྱས། ཨེ་ནི་རྭ་སྒྲེང་ལ་ཁུ་བྱུག་མཆོད་པ་དེ་ཕུལ་ཚར་དུས་ཨེ་ནི་དེ་བྱང་གནམ་མཚོར་ཕེབས་ཀྱི་ཡོད་རེད། ད་ཏག་ཏག་དེ་ཚོ་ཡར་ཏག་ཏག་ལམ་ཁ་གཅིག་སུ་འཁེལ་གྱི་ཡོད་རེད། ཨེ་ནི་བྱང་གནམ་མཚོ་ལ་ཨེ་ནི་ལྷ་ས་ནས་ད་འདིར་བ་ཀི་ལོ་མི་ཊར་190ཙམ་ཞིག་ཕ་གིའི་ཨེ་ནི་བྱ་ཚོས་ཨེ་ནི་ཧ་ད་ག་ཚོད་རེད། ད་པཱ་འདི་སྦེལ་བློན་ཆེན་ཟེར་ནས་བྱ་ཚོས་ཨ་ད་པར་ལི་མེན་ཚུགས་ཡོད་རེད། ཕ་གིའི་ཁོ་རང་ཚོས་ད་ག་ཚོགས་འདུ་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད། བྱ་སྒྲོ་དགོན་པ་ཟེར་ཞིག་འདུག་ང་ཕ་གི་ལས། བྱས་ཙང་དེ་དུས་ཨེ་ནི་ཕ་གི་ནང་བོད་གཞུང་གིས་དེ་དུས་ཡི་གེ་ཡང་ཕེབས་བསུ་ཞུ་ཡ་ལ་ད་རྟེན་འབྲེལ་བྱེད་ཡ་ལ་ལྷ་ས་ནས་གཞུང་ཞབས་བཏང་ན་དེ་མཉམ་དུ་ད་ཁ་ཚ་འབྲུ་དང་དེ་ཚོ་གྲས་དེ་ཚོ་གང་ག་ཁོང་ཚོ་ལ་ཇ་ཚོ་ལ་འདུག་སེ་བཀྲམ་གནང་གི་ཡོད་པ་འདྲ། འདི་མཉམ་དུ་མཚོ་རྫས་ཅིག་ད་པོ་ཏ་ལ་ནས་རྫས་ཅིག་སྦས་གནང་གི་ཡོད་པ་འདྲ། ཡི་གེ་ལུང་པ་དེ་ལ་ཁ་ཚ་བཀྲ་ཤིས་བདེ་ལེགས་ཡོང་ཡ་ཅིག་བྱས་ནས་ད་ངས་ཧ་གོ་བ་བྱས་ན་ཕ་གི་བྱ་གྲུབ་དགོན་པ་འདི་གཏོར་ཚར་ཤག་རྒྱུན་ཤུལ་ཁོ་རང་མི་འདུག་རྒྱ་མིས། འདི་གཏོར་ཡ་གཅིག་ད་འདི་རེད་ཤག་ད་ང་རང་ཚོ་སྔས་མ་ད་ཆུ་བཞི་སྒང་དྲུག་ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་བྱང་ལ་བསྡད་དུས་རེད་པ། དམག་བརྒྱབ་ནས་བསྡད་དུས་ཆུ་བཞི་སྒང་དྲུག་དམག་མི་ཁག་ཅིག་བྱ་གྲུབ་དགོན་པ་བརྒྱུད་ནས་གནམ་མཚོ་བརྒྱུད་ནས་འདུག་སེ་ཡར་འགྲོ་དུས་ཕ་གི་དགོན་པའི་ལས་སྣ་དེ་ཚོ་ཞེ་དྲག་ཡག་པོ་ཞུས་ཤག་ཁོང་ཚོར་ལྟོ་ཆས་སྤྲད་ཡ་ཅིག་ཡག་པོ་གནང་ཤག་བྱས་ཙང་འདི་རྒྱ་མིས་ནག་པོ་བྱས་བྱས་ཁོང་ཚོར་དགོན་པ་འདི་གཏོར་ཡ་གཅིག་རེད་ཟེར་གི། བྱས་ནས་ད་བྱ་ས་ལྷ་ཁང་འདི་ཡར་ཀླུང་བྱ་ས་ལྷ་ཁང་འདི་ཤུལ་ཁོ་རང་ཡོད་མ་རེད། འདི་ཚོ་གང་ག་རྒྱ་མིས་གཏོར་བ་རེད། བྱས་ཙང་འདི་དགོངས་པ་ཡག་པོ་བཞེས་ན་ང་རང་ཚོ་དངོས་གནས་འདི་ག་ས་རེད། འདིའི་སྐབས་དེ་ད་ས་ཆ་འདི་གཉིས་གཅིག་པོ་མ་རེད། འདིའི་སྐབས་དེ་ང་རང་ཚོ་དངོས་གནས་ཅིག་བོད་ཇ་ཡོད་མཁན་ཚོ་གང་ཐུབ་ཐུབ་ཅིག་རོགས་པ་བྱེད་ཡ་ལམ་ཁ་ལ་ཁོང་ཚོ་དཀའ་ལས་ཁག་པོ་རེད་པ། ཇ་ཐག་རིང་པོ་ཞེ་དྲག་ཕེབས་ཀྱི་ཡོད་རེད་པ། བྱས་ཙང་འདི་ཁག་ཅིག་ཇ་འདི་འབྲུག་ཡུལ་ངོས་ཕྱོགས་ནས་དང་འབྲས་ལྗོངས་ངོས་ཕྱོགས་ནས་ཡར་ཡོང་མཁན་ཚོ་ཕ་རི་བརྒྱུད་ནས་འགྲོ་རེད། ཇོ་མོ་ལྷ་རི་གི་འགྲམ་འདི་ནས་ཕ་གིའི་གྲམ་མཚོ་ཟེར་ཡ་ཅིག་ཡོད་རེད། དེ་ཡང་འདི་ཞིག་འདུག་ཨང་། བྱ་ས་ལྷ་ཁང་ཅིག་འདུག་ཕ་གི་ལ། བྱས་ན་དེ་ལ་ཁོང་ཚོས་ཅིག་ག་ཚོད་རེད། ཇ་དེ་ཚོ་དོན་དག་ལ་ཨེ་ནས་འབྲུ་དང་དེ་ཚོ་གང་ག་བཀྲམ་ཁོང་ཚོ་ལ་ལྟོ་ཆས་སྤྲད་ཞེ་དྲག་གནང་གི་ཡོད་པ་འདྲ། དེ་ནས་ང་མཐའ་མ་དེ་འདི་ཞུས་ན་བསམ་བྱུང་ད། ངས་ཞུ་གི་མ་གཏོགས་ཁོ་ནས་ངས་འདི་ཅིག་ཞུ། ངས་ད་འདི་མགྱོགས་པོ་མགྱོགས་པོ་མར་ཞུས་པ་མ་གཏོགས་འདི་ཞེ་དྲག་ངས་ཞིབ་ཞིབ་དྲགས་ནས་ངས་འདི་སྐོར་རྩོམ་བྲིས་ཡོད། ད་འདི་འདུག་ག་ཅིག་ཨིན་ཇི་ནང་ཡིན་རེད་པ། ལོ་ཁ་ཤས་ཕྱིན་སོང་། རྩོམ་རིང་པོ་ཡོད། འདིའི་ནང་ལ་ཨེ་ནས་ངའི་གནས་ཚུལ་དེ་ཚོ་གང་ངས་ད་ཁ་ནས་ཞུ་ཡ་དེ་ཚོ་གང་ག་ག་ནས་སུས་ང་གནང་བྱུང་། དཔེ་ཆ་ག་རེ་གནང་འདུག་དེབ་ག་རེ་གནང་འདུག་དེ་ཚོ་གང་ག་ཐོ་ཡག་པོ་བརྒྱབ་ཡོད། བྱས་ཙང་ད་མཐའ་མ་དེ་ངས་འདི་ཞིག་ཞུ་བ་བསམ་གི། ད་ཇ་ཡོང་ས་ལམ་ཁ་གཅིག་འདི་ནས་རེད། ད་བལ་ཡུལ་ནས་ཡ་ད་འདི་ང་ཚོའི་དེ་ཇོ་མོ་གླང་མ་དང་ང་ཚོའི་ཇོ་མོ་གླང་མ་Mount Everest གི་ཟུར་འདི་ནས་ཡར་ཡོང་གི་ཡོད་རེད། དེ་ལ་ད་སྔས་མ་ད་ང་རས་ད་གནས་ཚུལ་ཧ་གོ་ཡ་ག་རེ་ཟེར་ན། དབྱིན་ཇིས་སྔས་མ་ཕྱི་ལོ་1921ལ་ད་ཇོ་མོ་གླང་མ་འཛེག་ཡག་ཐབས་ཤེས་དང་པོ་འདི་དེ་དུས་ཁོང་ཚོ་བཏང་བ་རེད། 21ལོར། འདི་དུས་ཨེ་ནས་སྦལ་བློན་ཆེན་བོད་ལ་ཕེབས་བྱས་རྒྱལ་བ་སྐུ་ཕྲེང་13ལ་འདི་ཁོང་ཚོ་ཞུས་བྱས་ཨེ་ནས་འདི་ཁོང་ཚོ་ལ་འདི་གནང་ཤག་ད་ལམ་ཡིག་ཡག་པོ་ཞིག་གནང་ཤག་ལམ་ཡིག་འདི་ནང་ག་རེ་བསྐྱོན་འདུག་ཟེར་ན། ཞེ་དྲག་ཡག་པོ་འདུག་ད་ལུང་པའི་མི་འདི་འདི་ནང་ལམ་ཁ་ནང་ལ་ད་ཤེལ་དཀར་རྫོང་དང་ག་ས་ག་ནས་འདི་དབྱིན་ཇིའི་སབ་དེ་ཚོ་ལ་ག་ཚོད་རེད། རོགས་པ་ཞུ་གི་ཡོད་བྱས་ནས་ཨེ་ཁོང་ཚོ་འདི་བསྐྱོན་ཤག་དབྱིན་ཇི་སབ་ཚོས་ཨེ་འདི་ནས་ལམ་ཁ་ནས་ཡར་ཕེབས་དུས་བྱ་དང་བྱིའུ་དང་ལམ་ཁ་ལ་སེམས་ཅན་སུ་གཅིག་ལ་གནོད་སྐྱེལ་གནང་གི་མ་རེད། ཨེ་ཁོང་ཚོ་ལ་རེ་འདུན་ཞུས་ཡོད། གང་ཡིན་ཟེར་ན་ཨེ་ནས་ད་འདི་འདིའི་ནང་ནས་རྫ་རོང་པོ་ངོས་ཕྱོགས་ས་ཆ་འདི་ལ་ང་ཚོའི་བོད་པས་འདི་ཟེར་གི་ཡོད་རེད། ད་ལྷོ་བྱ་མ་ལུང་ཟེར་བྱས་བྱས། ཕ་གིའི་བྱ་ཕ་གི་ལ་bird sanctuary བྱ་གསོ་ཡག་ས་ཆ་ཞིག་རེད་ཤག་བྱས་ཙང་རྫ་རོང་པོ་གི་འདི་ངོས་ཕྱོགས་ས་ཆ་དེ་ཚོ་གང་ག་རྩ་ཆེན་པོ་གཅིག་དེ། བལ་ཡུལ་ངོས་ཕྱོགས་ནས་ཡར་བྱ་ཡོང་ས་ལམ་ཁ་འཁེལ་བྱས་དེ་ཞེ་དྲག་འདི་གནད་འགག་བརྩིས་གནང་འདུག་བ། ལྷོ་བྱ་མ་ལུང་ཟེར་བྱས་བྱས། བྱས་ཙང་འདིའི་ནང་ལ་ད་ཕྱི་རྒྱལ་དེ་ཚོས་ངས་ད་ཁུངས་སྐྱེལ་གཅིག་ཞུ་ཡ་དེ་ད་ལམ་ཡིག་འདི་གཅིག་པོ་མིན་པ་བྱས་གནས་ཚུལ་གཅིག་ག་འདུག་ཟེར་ན། ཁོང་ཚོའི་ནང་དེ་དུས་གློག་བརྙན་རྒྱབ་མཁན་Captain Noel ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ད་གློག་བརྙན་དེ་དེང་སང་བི་ཌི་ཡོ་སྒང་རག་གི་འདུག་བྱས་ཙང་འདི་ཡང་ངས་ད་མཐུད་དེ་ཞུ་གི་ཡིན། རྣམ་པ་ཚོ་གཟིགས་ཀྱི་ཡིན་ན། འདི་ནས་ད་ཁོ་རང་གི་གཞུག་གུ་ལྗགས་རྩོམ་ཏོག་ཙམ་གནང་ཡོད་རེད། ཨིང་ལན་ལ་ཁོ་རང་གིས་ད་ལེགས་ཆ་འདི་འདྲ་མང་པོ་གསུངས་ཤག་འདི་ནང་ག་གསུངས་འདུག་ཟེར་ན། ད་བོད་པ་འཛམ་བུ་གླིང་ནང་ལ་ཧ་ལས་པ་སེམས་ཅན་གཅན་གཟན་ལ་བྱམས་པོ་རེད། ཧ་ལས་ཡ་རེད་ཤག་འདི་རྫ་རོང་པོ་དགོན་པ་འདི་ད་གྲྭ་པ་དེ་ཚོ་རེད། མཚམས་པ་དེ་འདྲ་མང་པོ་ཡོད་པ་འདྲ། འདི་གཡས་གཡོན་ལ་དེ་ཚོ་གང་ག་ད་མཚམས་པ་དེ་ཚོ་སྒོམ་སྐྱོན་ཞུ་དུས་བྱིའུ་དང་ཨ་བྲ་དང་སེམས་ཅན་འདྲ་མི་འདྲ་འདི་འདྲ་མང་པོ་ཞིག་ཡོང་བྱས། མཚམས་པ་དང་གྲྭ་པ་དེ་ཚོ་རྩར་ཡོང་གི་འདུག་ག་གེ་ཞེད་སྣང་བྱེད་ཀྱི་མི་འདུག་ཁོ་ཚོས་མི་ཁོ་ཚོར་རྔན་པ་རིན་དེ་དེ་སྤྲད་ན་ཁོ་ཚོས་རྦད་ལག་པ་ནས་ལེན་གྱི་འདུག་འཛམ་བུ་གླིང་ནང་དངོས་གནས་ཧང་སང་ཡ་རེད། བོད་པའི་དངོས་གནས་སེམས་ཅན་ཐོག་ལ་ཅིག་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་སྙིང་རྗེ་བྱེད་ཡ་དེ། འདི་ང་ཚོ་བོད་པ་སོ་སོ་བསྟོད་ར་བཏང་བ་ཞིག་རྩ་བ་རང་ནས་མ་རེད། འདི་ཕྱི་རྒྱལ་མི་འདིའི་ནང་ནས་གློག་བརྙན་ནང་ལ་ད་བཀའ་མོལ་འདི་གནང་ཡོད། དེ་དུས་ཨིང་ལན་ལ་ཕར་ཕེབས་ནས། བྱས་ཙང་འདི་དུས་འདི་འདྲའི་ཅིག་ང་རང་ཚོ་དེ་དུས་བོད་རང་བཙན་ཡིན་དུས་ རྒྱ་མིས་དེང་སང་བྱེད་སྟངས་ཕར་བཞག་རེད་པ། འཛམ་བུ་གླིང་གནོད་སྐྱེལ་ཡ་གཅིག་པོ་མ་རེད། ང་རང་ཚོ་མི་ལ་གནོད་སྐྱེལ་ཡ་ཕར་བཞག་ང་རང་ཚོ་ལུང་པ་ཁོ་ན་གཅན་གཟན་ཡོད་པ། ཕྱི་ལོགས་ནས་ཡོང་མཁན་བྱ་དང་དེ་ཚོ་གང་ག་ལ་གང་ཐུབ་ཐུབ་བདག་པོ་རྒྱབ་ཡ་ཅིག་ཡག་པོ་བྱམས་པོ་བྱེད་ཡ་སྲུང་སྐྱོབ་བྱེད་ཡ་གི་བོད་པས་འདི་འདྲའི་ཅིག་ང་ཚོ་འགན་ལེན་ཡོད། བྱས་ཙང་ངས་འདི་ཞུ་ཡ་འདི་ག་རེ་ཟེར་ན། ང་རང་ཚོ་ག་དུས་ཡིན་ན་སྤོབས་པ་འདི་བརླག་གནང་རྒྱུ་མི་འདུག་ཞུ་ཡ་རེད། རྒྱ་མི་འདི་ཚོ་ང་རས་ལྟ་དུས་འབུ་རང་མ་གཏོགས་ངས་མཐོང་གི་མི་འདུག་མིའི་གྲས་ཅིག་ང་བཞག་གི་མེད་རེད་པ། བོད་པ་གང་ཚོ་ག་ཚད་སྔས་མ་རྗེས་ལུས་ཅིག་དེང་སང་གི་དཔལ་འབྱོར་དང་གང་ཅིའི་ཐོག་ནས་རྗེས་ལུས་ཐེབས་ཡོད་ནའི། ང་རང་ཚོ་རྒྱ་མི་ལས་ད་མི་ཞེ་དྲག་ང་རང་ཚོའི་གནས་ཚད་མཐོ་བ་ཅིག་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་སྤོབས་པ་གནང་དགོས་རེད་པ། ང་ཚོ་ཁ་གཏད་བཅག་ཡ་དེ་ང་ཚོས་ངས་བསམ་ན་རྒྱུན་བོད་པ་དེང་སང་མང་པོ་རྒྱ་མི་ལ་ཧ་ལས། རྒྱ་མིའི་པེ་ཤག་ལ་ཧ་ལས། རྒྱ་མི་གཅིག་ཡ་རྒྱ་མི་ལ་གཅིག་ཁ་དཔེ་ལས་རོ་ཞིག་འཁྲབ་མ་ཚར་བསྡད་ཀྱི་འདུག་ང་ཚོ་རྩ་བ་རང་གནང་ཡ་མ་རེད། ང་རང་ཚོ་ག་རེའི་གནས་ཚད་ཞེ་དྲག་མཐོ་བ་རེད། ངས་ཆོས་གཅིག་པོ་ཐོག་ནས་མེད། འཛམ་བུ་གླིང་ན་མི་ཡིན་པའི་རྗེས་ལ་རེད་པ། ང་རང་ཚོ་དེ་སྤོབས་པ་གནང་དགོས་ཡ། ང་རང་ཚོའི་སྤོབས་པ་འདི་ཚོ་རྫུན་མའི་ཐོག་ནས་མ་རེད། དངོས་ཡོད་རང་ངས་མ་ང་ཚོ་གནས་ཚུལ་དེ་ཚོ་ངས་སྐྱག་རྫུན་མེད་དེ། ངས་ཡང་ད་རྩོམ་འདི་ཡག་པོ་ཅིག་གཟིགས་རོགས་གནང་རེད་པ། ངས་སྐད་ཆ་རེ་རེ་བཤད་པ་དེ་ཚོ་གང་ག་ལ་ངས་ད་ག་ནང་བཞིན་ཡིག་ཆ་ཐོག་ནས་རེད། དཔེ་ཆ་ཐོག་ནས་རེད། དེབ་ཐོག་ནས་རེད། དེ་མེད་ན་མཁས་པ་གཅིག་གིས་གསུངས་པ་ཐོག་ནས་ངས་ཁུངས་སྐྱེལ་ཡ་ཡོད་རེད་པ། རྣམ་པ་ཚོ་སྐུ་མཁྱེན་གཟིགས་རོགས་གནང་། ཨིན་ཇི་ནང་ཡིན་ནའི་རྣམ་པ་ཚོའི་ཨ་བ་ཚོས་ཨིན་ཇི་མཁྱེན་གྱི་རེད། སྒོམ་ཆེན་ཡིན་ནའི་གྲོགས་པོ་ཚོ་ཡིན་ནའི་ཁོང་ཚོར་བཀའ་འདྲི་གནང་ཅིག་གཟིགས་འདུག་ཡག་པོ་ཞིག་གཟིགས་རོགས་གནང་། ཐུགས་རྗེ་གནང་།